སྨོན་མི་མང་ཡོངས་རྫོགས་ཆ་བོ་ཡུ་ཊུབ་བརྒྱུད་ཡ་སེ་ད་ངས་ཡིན་ན་ཞག་ཅིག་བཀྲ་ཤིས་བདེ་ལེགས་ངས་ཞུ་དུས་ཡིན། དེ་བཞིན་ངས་འུ་ཚོ་རྒྱ་ཆེ་བོད་མི་མང་ནང་ཞག་ཅིག་གཙོ་བོ་ཟིག་གི་ནི་ལ་ལ་བོ་ནི་ཟས་གོས་ལུས་ཀྱི་ལུས་དང་སྲོག་འཚོ་ཞིང་། སྨན་སྣ་ལུས་ཀྱི་ནད་ཀྱི་འཕྲལ་སྲོག་འཇོམས། དེ་ཕྱིར་ཟས་གོས་འབྱོར་བ་ཁྱད་པར་གཅེས། ངས་གསུང་ངོ་ནོ་ང་འདོན་ཅིག་ཨུ་ཚུགས་འཁོར། ད་དེ་ཕྱིར་ཟས་གོས་འབྱོར་བ་ཁྱད་པར་གཅེས། ངས་འབྱོར་བ་ག་ནི་ཨུ་ཚུགས་ཡག་པོ་བཟོ་ན་སྟོབས་ཆེ་ག་ཡ་ཞེ་འུ་བཟོ་ནི་སམ། སྟོབས་ཆེ་ག་དེ་ནི་ཞེ་ན་ཅིག་སྐྱེས་པ་ནའང་ཁྲོད་མི་ནོ་ནམ། ག་དེ་ནི་མི་ཞེ་ན་ཅིག་སྐྱེས་པ་ནའང་ཁྲོད་མི་ནོ་ནམ། འུ་ཚོ་ཁོ་ག་རེ་ནི་ངས་ཁྱོད་ཚོ་ཡར་དུར་དུས་ཡག་ས་དེ་ཞུས་བསམ་ནོ། འུ་ཚོ་ནག་པ་ཅིག་ཅིག་ངས་ཁྱོད་ཚོ་ཡར་སྐྱེས་པ་ཁོ་ཚད་མེད་ན་ག་དེ་འདི་ཟེར་འུ་ཚོ་ཅི་ཡང་གི་ཁྱད་པར་ངེས་ན་ད་ལིའུ་ནི་ཡང་མོ་གི་ཁྱད་པར་ག་དེ་འདི་ཡར་ཤེས་འུ་ཚོ་ན་འུ་ཚོ་བ་རི་ག་ངས་ཅིག་ཡར་ཞུས་ཡོང་ནོ་ངས་ཞུས་ཡིན། དེ་ཞིག་ངས་འུ་ཚོ་ཡར་ཅིག་ན་ར་བྱས་ཅིག་འུ་ཚོ་ཡར་ཅི་ཡང་གི་ཁྱད་པར་ཆ་རེ་ངས་ཅིག་ཞུས་བསམ་ནོ། ཅི་ཡང་ངས་ཁྱད་པར་ངེས་ན་ད་ལིའུ་ནི་ཡང་མོ་གོ། ཁྱད་པར་ཅི་ག་ཡ་ཟེར་ཡིན་ངེས་ན་ཅིག་ཡང་མོ་ངེས་ན་ད་སྟོབས་ཆེ། དང་ད་ཡང་ཤེས་སྟོབས་ཆེ་ཡང་ཤོས་གོ་ཅི་ཟེར་ན་ཅིག་ལུས་པོ་ནས་ཡང་ཁྲོ་ཆོ། ཨ་ཅེ་དང་སི་ཊོ་མག་འམ་ཕོ་བ་སྐེད་པ་ཟེར་ཅིག་ཧ་ལམ་ནས་ཌའི་ཇེ་ཤན་ཡིན་དེ་ནས་ན་དེ་བས་ཡག་ལྟ་ཤོ། ཅིག་ལུས་པོ་ག་ཨེ་ནར་ཇི་ཡིན་དེ་ནས་ན་དེ་བས་ཡག་ལྟ་ཤོ། ཟོས་ལྟ་ཤོ། སྤྱོད་ལྟ་ཤོ། ཅིག་ར་ཡོད་ག་ཅིག་མེད་ཡོད་ཚུ་ཡར་ཅིག་ལེམ་དེ་ཅིག་དོར་དེ་ཡར་ཞུ་ཡི་བསམ་མོ། ཅིག་སྟོབས་ཆེ་ཟི་ཟི་ཟི་ཅིག་དང་འབྲུ་རིགས་ངེས་ན་ད་ཁྲེ་ནུ་ཅིག་ཟི་ཡིན་མེད་ད། ཤེས་ཡོད་ལི་ཨུམ་པ་ནང་ཅིག་ག་དེ་འདི་སི་ཡ་ན་ཅིག་ལིའུ་རོག་ཏུ་ནམ་ཅིག་ག་དེ་འདི་སི་ཡ་ན་ཅིག་ཡང་པོ་རོག་ཏུ་ནམ་ཚུ་ཁོ་ཁོ་ན་ཅིག་དོར་དེ་ཡག་ས་དེ་ཅིག་ཚུ་ཡར་ནི། མང་མི་མང་ལྷན་རྒྱས་ནང་བཞིན་ཞུ་བསམ་མོ། ཅིག་འུ་ཚོ་གི་རིགས་སྤྲད་ཡ་ཅིག་མང་མི་མང་ཡི་དང་ནང་སྲིད་དེ་ནས་ན་ཅིག་ཁྱེད་ནི་ཡ་ཞེར་དེ་ཡིན་ཡ་ཚོ་ཡ་ཉི་ཤུ་ཡོད་དེ་ཡིན། ཅིག་ན་ར་ཅེ་ཅིག་མེད་ཡོ་ཚོ་ཡ་ཟེར་ཞུ་བསམ་པ་ཡོད་ན་ད་སྟོབས་ཆེ་ཉོ་ཅིག་དང་ལུས་པོ་ག་ཅིག་གལ་ཏེ་ནོ་ག་དེ་ནི་ཡིན་བསམ་དེ་ཟེར་བསམ་མོ། འོ་ཚོ་ཅིག་ད་ཡུལ་དུ་ཡོན་ཏན་གོང་མ་ངམ་ད་སང་ཉིན་མེ་ལ་ནང་ཟེར་ཟེར་གསུང་ལོ་ལོ་ཡིན་ན། འཚོ་བ་ད་ན་ཨུ་ཚུགས་ནག་པ་ཅན་ངས་ཅིག་ཚིག་གཅིག་དེ་ཁྱོད་རང་ང་འདི་འཚོ་བ་ཟིག་ཡིན་ནི་ལ་ལ་པ་ནི་ཟས་གོས་ལས་ཀྱི་ལུས་དང་སྲོག་འཚོ་ཞིང་། སྨན་སྣ་ལུས་ཀྱི་ནད་ཀྱི་འཕྲལ་སྲོག་འཇོམས། ངས་ད་ཨུ་ཚུགས་ངའི་འགྲེལ་བཤད་ཧ་ལམ་དེ་ཡང་ན་ཟིན་ཡོང་ཡིན་ན། འཚོ་བ་ཟིག་ཡིན་ནི་ལ་ལ་པ་ནི་ཡིན་ཡིན་ན་ད་ཨུ་ཚུགས་ཆེ་སུ་མོ་ཞུས་མོ་སུ་ཡང་ཅིག་ཟས་སྐོམ་ལེགས་སྤྱད་ལུས་དང་སྲོག་འཚོ་ཞིང་ཡིན་ན་ད་སྟོབས་ཆེན་ནི་ཚེ། རྣམ་པར་དག་པ་ཡང་ཟེར་ཅིག་ཤེས་དཀའ་ནོ། ཅིག་མཐོང་དཀའ་ནོ། འདི་འདི་ནོ་ནས་ན་ཅིག་ཟིན་ཡིན་ན་ཅིག་ཟས་སྐོམ་ལེགས་སྤྱད་ལུས་དང་སྲོག་འཚོ་ཞིང་ཡིན་ན་ད་ལུས་པོ་དང་འུ་ཚོ་ནག་པ་ཅན་ངས་སྐྱེས་པ་བ་རེ་ག་ཞུས་ཡོང་ནོ་ཅིག་ལུས་པོ་སྲོག་འཚོ་ཞིང་ཡིན་ན་ད་ལུས་ག་ཡག་རོ་དང་ཡིན་ན་ད་ཨེ་ནར་ཇི་རྣམ་ན་རེད། ཅིག་ལུས་པོ་ནང་ཡིན་དེ་ནས་ན་ད་ཁ་ར་རེད། ཅིག་དང་ཕོ་ནང་ཡིན་དེ་ནས་ལེགས་ཤིག་རེད། ཅིག་དེ་ཟིན་ཡིན་ན་ད་ཀ་ལར་ནང་ཡིན་དེ་ནས་ཤ་ཀ་ལར་ཡིན་དེ་ནས་ན་མ་ད་ཟིན་མི་འདོད་དུ་ལེགས་ཀྱང་ཡང་མོ་སུ་ཡང་ཟེར་ཟེར་གཙང་ཞིག་རོ་དང་པོར་ངས་ཞུས་ཡིན། ཟས་སྐོམ་ལེགས་སྤྱད་ལུས་དང་སྲོག་འཚོ་ཞིང་ད་ལུས་རྣམ་པར་དག་པ་རེ་ཡིན་ནི་ཅིག་སྲོག་འཚོ་ཞིང་ཡིན་ན་ད་སྲོག་རང་སོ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 ་གི་ད་སྲོག་ཅིག་ད་རྣམ་དག་ཡ་ཅིག་དང་སྲོག་ཅིག་ག་ཅིག་གནས་ཡང་གཟུགས་ནང་ལ་ཡིན་ན་ད་དང་ད་ལུས་པོ་ཟ་མ་ཁྱ་མ་ནིང་ཅིག་སྟོབས་ཆེ་བུ་ཏིང་ག་ཡ་ཡ་ཟེར་ཅིག་ད་དང་གནས་ཡང་གཟུགས་ད་དབུ་མ་བསྟན་ཡང་ཟེར་དང་ཞེ་ཅིག་དང་ད་ད། ད་སེང་ལ་ན་དབུགས་ཡར་མར་མཐོང་ལྟའི་འཛོམས་དེ་ནི་ཅིག་ཡར་མར་སྟོབས་ཆེ་ཤེས་ལྟའི་འཛོམས་དེ་ནི་འདི་སེང་དེ་ནི་ན་ད་ཡར་མར་ག་དེ་གང་བ་ཅིག་སྟོབས་ཆེ་ག་བསྟན་ཡང་ཟེར་ཅིག་གུ་དེ་ནི་ཡང་དང་ཡ་ཡ་ཟེར་ཅིག་དང་སུ་ལྟའི་དུམ་བུར་ངས་ཞུས་ཡིན། འོ་ཅིག་གེ་ཅིག་ལུས་དང་སྲོག་འཚོ་ཞིང་། ལུས་དང་ཟས་སྐོམ་ལེགས་སྤྱད་ལུས་དང་སྲོག་འཚོ་ཞིང་། སྨན་སྣ་ལུས་ཀྱི་ནད་ཀྱི་འཕྲལ་སྲོག་འཇོམས་ཡིན་ན་ད། ཅིག་སྟོབས་ཆེ་ནི་ཡོད་དེ་ནང་ཅིག་དང་སྐེད་པ་སི་དེ་ཡ་ཌའི་ཇེ་ཤན་ཡག་སྟེ་ཌའི་ཇེ་ཤན་ཡག་སྟེ་ཡོད་ཟེར་ཅིག་སྟོབས་ཆེ་ན་དེ་ཡ་ཤེས་སོ་ཤེས་སོ་ཅིག་ཅིག་དེ་ཡ་སྐེད་པ་སི་ཌའི་ཇེ་ཤན་ཡག་སྟེ་ཡོད་ནས་ན་ཅིག་ཨུང་ལ་སི་སི་རོ་དང་ཡོད་ན་ཅིག་ལས་ཀ་ཧ་ལི་མ་ལི་མི་ཀུ་ལ་རེ་ཅིག་ཨུང་ག་ད་དུས་མེ་ལ་ལོག་པ་ཡིན་ན་དུས་ཡང་མེད་ན་ཤར་ཏེ་དུས་ཚོད་ག་ཅིག་ད་སིང་ན་ད་ནམ་ཚོད་དུས་ཚོད་ག་ནམ་མོ་ཚོ་པླང་ཚེ་པླང་ཚེ་དུས་ཚོད་ག་ཅིག་པླང་མེ་ཚེ་སུ་ནམ་ཚོགས་ཅིག་ཨུ་དིན་ཨུ་དིན་ཡག་ཅིག་ད་ཁོག་ཚོད་དུས་ཚོད་ག་ཁོག་མོ་ཚོ་ཅིག་པླང་ཚེ་ཚེ་ཨུ་དིན་ཡག་ཅིག་སྨན་པ་ཉེ་ད་བག་དེ་ནང་ནས་ཉུང་གི་ཡོད། བག་དེ་ནང་ལྷག་པ་ཡིན་ན་མང་གི་ཡོད། ཅིག་ལོག་པ་ཡིན་ན་ཅིག་ཨུ་ལེ་དུས་གོ་ཐོག་ཀྱང་ཅིག་ཡག་པོ་ཅིག་ཨུ་དིན་ཡག་ན་ཡང་ཅིག་སྟོབས་ཆེ་ནི་ཨུ་དིན་ནང་ཅིག་སྐྱེས་པ་ཟེར་དང་ཨུ་ཚུགས་ནག་པ་ཅིག་ནས་སྐྱེས་པ་ཞུན་ཡོང་ན་མུ་ཨུ་སྐྱེས་པ་ཟེར་ཅིག་དེའུ་ཡག་ཟེར་ཅིག་ཌའི་ཇེ་ཤན་དེའུ་ཡག་ཐལ་ཅིག་ སྟོབས་ཆེན་ན་དེ་ཡོད་ཞེས་ཞེས་དེ་ཡོད་དེ་ན་ཅིག་དབུ་མ་ནང་ཅིག་ད་ལྟ་ཅིག་མཁྲིས་སོགས་འཇོམས་ཡིན་ན་ཅིག་རེབ་ཏི་ཀ་ན་ཅིག་ནུ་ཟེར་ཅིག་མུ་ནུ་ཅིག་ཅོ་ཡིན་བོར་ཉེ་ཅིག་ཨུ་དིན་དེ་མོ་ན་ན་ཅིག་ད་ལྟ་དུས་ཡུ་དིན་ལོ་ཅིག་ནས་ཅིག་དུས་ཚོད། ད་ནམ་ཚོ་མེད་པ་ནམ་མོ་ཚོ་པླང་ཚེ་མེད་པ་པླང་མེད་ཚེ་ཚོ་ཅིག་དེ་པླང་ཚེ་མེད་པ་ནམ་ཚོ་ཨུ་དིན་ལས་ཅིག་དུས་ཨུ་དིན་ཡ་ཨུ་ཙི་སི་ཅིག་རང་སྲོག་དོར་ཡོད་པོ་ཉ་ང་ཐོན་པོ་དེ་ནམ་བོར་ཉེ་ཨུ་དིན་ནི་མ་དོར་ཡོད་པོ་ནི་འདི་ཨུ་དིན་མ་དོར་ཡོད་ན་ད་སྲོག་ཡིན་ན་ད་རང་མི་ཤི་ཡོད་ནི་ཨུ་དིན་ག་ཅིག་པའི་མྱུར་དུ་སྐྱབས་ཐུབ་བོར་ཉེ་ཨོ་ཅིག་སི་ཅིག་ད། མི་སུ་ཡིན་དེ་ནས་ཡང་ཅིག་སྟོབས་ཆེ་ནི་ཤ་ཅིག་དང་སྟོབས་ཆེ་ཟ་སྟངས་ག་ན་ནི་ཅིག་སྟོབས་ཆེ་ཟ་སྟངས་ཡང་ཅིག་ལིའུ་ནི་ཡང་མོ་ཅིག་སྐྱེས་པ་ག་སད་ཡག་སར་ག་ནི་དེ་ནས་ན་འོ་ཅིག་རང་ལུས་པོ་ག་ཕན་ཐོགས་ཐོན་པོ་དེ་ནང་བོར་ཉེ་འོ་དེ་ནི་ཡག་ག་ན་ཅིག་མི་རང་ལུས་པོ་སོར་ག་ནི་ནི་ཅིག་སྲོག་སོར་ག་ནི་གོ་ཅིག་མི་མཁས་པ་དེ་ཉེ་གསུང་བོར་ཉེ་ཞུ་ཡིན། གཅིག་གཉིས་པ་ང་འདི་འདི་ག་ཟེ་གསུང་ངོ་ནོ་ལ་ཡིན་ད་ང་དང་ཡུལ་དུ་ཡོན་ཏན་མགོན་པོ་ཟེ་ཟེ་གསུང་ངོ་ནོ་ལ་ཡིན་ད་ཚ་མི་འགྱུར་དཀའ་དང་སྙིམ་པ་ཡང་བ་ཡི། སྦྱིན་པ་ཚུལ་དུ་དབུས་སུ་བྱེད་པ་ཀུན། རིམ་བཞིན་ཡང་ཞིང་རྒྱུད་ལ་འཕྲོད་པར་འགྱུར་ཉེ་གསུང་ངོ་ནོ་མོ་ད་འབྲུ་གུ་གསར་དུ་རློན་པ་ལྕི་བ་སྟེ། མི་འགྱུར་དཀའ་དང་སྙིམ་པ་ཡང་བ་ཡི། སྦྱིན་པ་ཚུལ་དུ་དབུས་སུ་བྱེད་པ་ཀུན་ཉེ་གསུང་ངོ་ནོ་ང་དོན་གཅིག་ད་དང་སྟོབས་ཆེ་ཟི་དི་ཟ་སྟེང་ནས་ན་ཅིག་གསར་པ། དང་ད་ཡུལ་པ་ནང་ཡིན་དེ་ནས་ན་ཅིག་སྟོབས་ཆེ་གསར་པ་ནང་ཅིག་ཡིན་ཞོར་ནས་ཨུ་དིན་ནང་ཞི་ཡུལ་ནང་ཅིག་ཧ་ལམ་དེ་ཅིག་ཀོན་ཊོལ་ཡག་པོ་སོང་ཡིན་ཞུ་ཡིན་ཟིན་ཡིན་ན་ཅིག་ཨུ་ཚུགས་ཡག་ནང་ལེགས་པོ་སྐྱེས་པ་སེ་ཏག་ཏག་ཡག་ས་ཅིག་ཌའི་ཇེ་ཤན་ཡག་མ་དེ་ཟིན་ཡིན་ན་ཨུ་མོ་ཅིག་ནས་ང་ཟིན་ནོ་ལ་ཡིན་ན་ཅིག་ཚིག་ཅིག་ནས་ཅིག་ལིའུ་ཅིག་སྟོབས་ཆེ་སེ་ཌའི་ཇེ་ཤན་ཡག་མ་དེ་ཡོད་པ་ཅིག་ཨུམ་ནས་ང་ད་ཟིན་ཡིན་ན་ད་དང་ཨེ་ནར་ཇི་ཡིན་ན་ད་ཨུ་དིན་ནི་མང་ཤོས་ནོ་བོར་ཉེ་ད་ཡིན་དེ་གི་ཡིན་ན་ད་སེ་ཨུ་ད་སེ་ཅིག་ཅིག་མང་ཤོས་ཨུམ་ནས་ང་ནོ་བོར་ཉེ་ཨོ་ཅིག་སེ་ཅིག་མི་ཟིན་ཡིན་ན་ད་འབྲུ་ཀུན་ཡིན་ན་ད་འབྲུ་ཡིན་ན་ད་དང་སྟོབས་ཆེ་ནས་ཁྲེ་སི་ཡིན་དེ་ཡིན་ན་ད་གོང་པོ་ཤེལ་ཡིན་ན་གྲེབ་ཅིག་སི་ཡིན་དེ་ཡིན་ན་ད་ཨུ་པ་ནང་ཅིག་འབྲུ་ཀུན་གསར་དུ་ཡིན་ན་ད་གསར་པ་ཅིག་ད་ལྟ་རང་ཅིག་གཏུབ་རྒྱག་འོ་དུ་གཏུབ་རྒྱག་འོ་ཅིག་ཆེག་གཏོང་ཡང་ཅིག་དང་ས་ཨུ་དིན་ཡ་ཡོང་མི་འབོར་ཉེ་ཨུ་དིན་ཡ་ན་ཅིག་ཨུ་མུ་ཅིག་སི་ལོ་ཡིན་ན་སྟོབས་ཆེ་ཨེ་ནར་ཇི་ཅིག་ལིའུ་ཅིག་སེ་འབོར་ཉེ་འབྲུ་ཀུན་གསར་དུ་རློན་པ་ལྕི་བ་དེ་ཡིན་ན་ད་རློན་པ་ད་རློན་པ་ཡིན་ན་ད་སི་ཉོ་ཡིན་ན་ཨ་ནི་དེ་ལིའུ་ཅིག་ད་རློན་པ་ཡིན་ན་ཤེར་བག་ཅིག་ཤེར་བག་ཅིག་ནོ་ཨུ་དིན་བ་ནང་སེ་ཡ་ཅིག་ལུས་པོ་ག་ཨ་ནི་དེ་མང་ཤོས་ནོ་ཏུམ་བོར་ཉེ་ཞུ་ཡིན་ལུས་པོ་ག་ཡིན་དེ་ནས་ནས་ད་སྐྱེས་པ་ག་ཡིན་དེ་ནས་ནས་ད་ན་ཚ་ཟི་ཡིན་དེ་ནས་ནས་ཨུ་ཚི་མང་ཤོས་ནོ་ཏུམ་བོར་ཉེ་ཞུ་ཡིན་ཨུ་ཅིག་གི་ད་ཨུ་པོ་ནང་ད་གལ་སྲིད་སར་བོ་སུ་ར་ན་ཅིག་ད་ག་ཡ་ས་བོ་སུ་ལོ་ཉེ་ན་ཅིག་འབྲུ་ཀུན་གསར་དུ་རློན་པ་ལྕི་བ་དེ། མི་འགྱུར་སྐམ་ན་རྙིང་པ་ཡང་བ་ཡིན། ཡང་མིན་ན་དེའུ་ཡག་ཚོད་ཡོད་རེད། དེའུ་ཡག་ད་དང་གསར་པ་གསར་པ་ས་ལི་ནང་ནས་ན་དེའུ་ཡག་ཚོད་སེ་ནས་ཟ་ན་ནི་ལུས་པོ་ཧ་ལམ་གྱི་སྐད་ཆ་ས་སོ་ནས་ཅིག་ད་ལྟ་རང་ཟེར་ན་མེད་ཟེར་ས་སོ་ནས་ཧ་ལམ་དེ་ཡང་ཤོས་ནང་བོར་ཉེ་མི་འགྱུར་སྐམ་དང་ཨུད་མེད་ན་ཅིག་ཧ་ལམ་དེ་སྐེམ་པ་བཅོས་ཅིག་ཨུད་མེད་ན་ཅིག་ཡར་མར་ཅིག་དང་ཡར་ཡིད་ངོ་སོ་ང་ད་ཅིག་ངོས་ཅིག་ད་དང་ཨ་ཡ་ཀོང་ཕེ་ནང་ཅིག་ཨོ་དེ་སྟོབས་ཆེ་ཟན་གྱི་ཀྱང་ཤེས་པ་ན་ར་ཅིག་ཟེར་ཁོ་ཚོ་ཡིན་ན་ཡར་མར་སྐམ་ཟིན་ད་ན་ར་ཅིག་ངོས་ཅིག་ཨ་ཡ་ཤེས་དུ་མེད་རེད། འུ་ཅིག་ཧ་ལམ་དེ་ཅིག་རྙིང་པ་བྱུང་ནས་ན་ཅིག་ཨུད་ལས་ཧ་ལམ་དེ་དྲག་ཤོས་ནོ་བོར་ཉེ་རྙིང་པ་བྱུང་ནས་ན་ཅིག་དྲག་ཤོས་ཡག་དང་ལུས་པོ་ག་ཕྲོ་ཤོ་འུ་ཅིག་རྙིང་པ་བྱུང་ནས་ན་ཅིག་ཡིན་ན་ཧ་ལམ་དེ་སྟོབས་ཆེ་ནས་སི་བྲུ་སི་འདི་ནས་ན་ཅིག་ཧ་ལམ་དེ་སྟོབས་མེད་གེ་ཡོད་དེ་ནས་ལས་རྩ་ལ་དེ་གེ་ཡོད་ཅིག་ཨུམ་ན་ཅིག་སི་རང་ཤ་སི་རོ་དུ་ནོ་ཡིན་ན་ལུས་པོ་ག་ཧ་ལམ་དེ་ད་ཌའི་ཇེ་ཤན་ཡག་ཏན་ཤེས་རོ་དུ་བོར་ཉེ་ཤུ་ཡག་དང་ཨུ་ཚུགས་ནག་པོ་ཅིག་ངས་སྐྱེས་པ་མ་ཅིག་མེ་དྲོད་རྣམ་གསུམ་ཉེ་དེ་ནོ་བོར་ཉེ་ཨུམ་སི་ཅིག་མེ་དྲོད་རྣམ་གསུམ་ཅིག་གི་ཅིག་ལས་ཀ་དྲག་ཤོས་ཡག་ཏན་དུ་བོར་ཉེ་ཤུ་ལས་ཀ་དྲག་ཤོས་ཡག་ཏན་ཡོད་ཀ་སྐྱེ་ཉ་བི་ལས་ཀ་ག་ཚུམ་དེ་དྲག་ཤོས་ཡག་ཏན་དེ་ནས་ཨ་དང་ལུས་པོ་ག་ཨེ་ནར་ཇི་ཐོན་ཤེས་རོ་དུ་ད་ག་ར་ཡིན་ན་ཐོན་ཤེས་རོ་དུ་བོར་ཅིག་ལུས་པོ་ག་ན་ཚ་ཡིན་དེ་ནས་ནས་མོང་ཤེས་རོ་དུ་བོར་ཉེ་ཨུ་ཚུགས་ཀྱང་ངས་ཡོད་དེ་འདི་ཞུས་ཤིན་ཨུ་ཚུགས་ངས་གཙོ་བོ་གཙོ་བོ་སི་ཡིན་ན་ད་ཨུ་ཚུགས་ཨུ་ཐུ་ཡོན་ཏན་མགོན་པོ་ནང་སི་གསུང་ནི་ཨུ་ཅིག་ན་ཡ་ཚུགས་ཡ་འགྲེལ་བཤད་ཧ་ལམ་དེ་ཡ་ཨུ་ཙམ་དེ་ཡིན། ཅིག་ཨུ་ཚུགས་འགྲེལ་བཤད་ཡ་དེ་ཨུ་ཐུ་ཡོན་ཏན་མགོན་པོ་ཅིག་གསུང་ངོ་འདོན་ཅིག་ང་ཡ་ཚུགས་ཡ་འགྲེལ་བཤད་དེ་ཡ་ཨུ་ཡིན་ཨུ་ཅིག་ཨུ་ཚུགས་ད་ང་ནང་སི་ཡ་ད་ཨུ་ཚུགས་པླང་དེ་ག་ཅིག་ནད་པ་གཡོར་དེ་ཏེ་དུ་བེ་སི་ཅིག་པླང་དེ་ག་ནད་པ་ཏེ་ནང་སི་ཚུགས་པ་སྐྱ་ནང་ཤ་ ཉིན་དེ་ཡིན་དེ་ནས་ན་ཅ་ནང་ཤ་ཡིན་དེ་ནས་ཨོ་ཡ་ཟེར་ཡ་སྟོབས་ཆེ་མེད་ན་ཨོ་ཡ་ཞེ་འོ་གསུམ་ཉན་ཅིག་ཅིག་གཟི་མི་གཟི་ཡིན་དེ་ནས་ན་ཅིག་ཨོ་ཡ་ཡག་པོ་གསུམ་ཞེ་བ་ཉན་ང་ཡ་ཨོ་དེ་འདི་ཡ་ཨོ་ཚུ་ངོ་ཅ་ནང་ཤ་ཡིན་དེ་ནས་ལམ་སྟོན་གནང་། ལམ་སྟོན་ཡག་དེ་ནོ་ལམ་སྟོན་ཡག་འུ་ང་ཏི་ཅིག་བེ་ར་ཡག་གུར་ཅིག་བེར་ཤ་ཡིན་དེ་ནས་ནས་མ་ཉིན་དེ་ནས་ནས་བེར་ཤ་ཁྲོ་ཆོས་དེ་འོ་དོ་ཅིག་སྟོབས་ཆེ་ཟ་མ་རྒྱ་མ་ཡིན་དེ་ནས་ནས་ཅིག་བེར་ཤ་འོ་དེ་ནས་ཡག་ཉོ་བ་བེར་ཏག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 ་ཡག་འུ་ང་ཏི་ཉག་ཚ་ཅིག་བེར་ཤ་མ་ནི་ཁྲོ་ཆོས་ཅིག་ཟིན་ལ་ད་ཕན་ཐོགས་ཤོས་ཅིག་ཟིན་དེ་ནས་ནས་དྲག་ཤོས་དེ་ཅིག་ན་ཚ་ཡིན་དེ་ནས་ནས་རང་སྐྱེས་པ་སྐྱེས་པ་ཡང་མིན་ད་ལུས་པོ་ནས་ན་ཚ་ནོ་ཡིན་དེ་ནས་ནས་ཅིག་ན་ཚ་རེབ་ཏི་ག་ན་ཆ་མེད། ཅིག་ན་ཚ་མུ་ནུ་ཡིན་དེ་ནས་ན་ཚ་མུ་ནུ་ནང་ཡིན་ནས་ཅིག་ད་སྔོན་འགོག་ངེས་ད་པི་རི་ཝེན་ཤིན་ད་ཨིང་ལིཤ་ག་ཡིན་པི་རི་ཝེན་ཤིན་ངེས་ད་འོ་པི་རི་ཝེན་ཤིན་ག་ཅིག་ཐོག་ག་ཡ་སི་ཅིག་རེད། དེ་ཞིག་ཡིན་ངེས་ཅིག་སྐྱེས་པ་ན་ཡིན་དེ་ནས་ན་ཡང་ཤོ་རོ་དུ་ངེས་ཡང་དེ་འདི་ངེས་དེ་འོ་ཅིག་ག་འོ་ཅིག་ག་དེ་ཉ་སི་ངེས་ཡིན་དང་ཤ་ཡིན་དེ་ནས་ན་འོ་ཅིག་ག་རེ་ག་ཞུ་དུ་ཡིན། ཡིན་དང་ཡིན་དེ་ནས་ན་ཅིག་འདི་ཡ་ནི་ཅིག་ཨེ་བ་ཉིན་ན་ད་ཨུམ་ལ་ཧ་ལམ་དེ་ཅིག་སྤང་ཤེར་དེ་འཛེམ་ཤེར་དེ་ཉིན་ཧ་ལམ་དེ་ཉུང་ཤེར་ཡང་ཤེར་དེ་སི་པེ་ཤལ་ལི་ནི་ཕྱུར་བ་ཆ་མེན་སོལ་ཅིག་ཉ་སྐྱེམ་པ་ཨུད་པ་ནང་སི་པེ་ཤལ་ལི་དེ་ཅིག་ཉུང་ཤེར་ཡང་ཅིག་བྱུང་ན་ཅིག་མེ་ཤེ་ཤེར་དེ་ཉིན་ཤོད་ཡིན་ཅིག་དེ་ཅིག་ཨུད་པ་ནང་ཅིག་ནོས་ཅིག་སྣུམ་མ་དང་ཚིག་ཁྲག་དེ་ཡང་ཅིག་སྣུམ་ལོག་གཏོང་གི་མ་ནང་ཨུད་སྣུམ་ཅི་ན་ཡང་ཧ་ཆ་ཏུ་ནད་གཏོང་གི་ཉེན་ཤོད་ཡིན། ཀོ་ལེ་སི་ཊོལ་ག་ཡིན་དེ་ནས་ནས་འདྲ། ཀིཌ་ནི་ག་ཡིན་དེ་ནས་ནས་འདྲ། ཨོ་ཅིག་ཕེ་ཊི་ལི་ཝར་ག་ཡིན་དེ་ནས་ལི་ཝར་ཡིན་ན་ད་ཀིཌ་ནི་ཡིན་ན་དང་རྒྱབ་ག་ད་ཟིན་ཡིག་ལ་དང་ད་འུ་ཚོ་ངའི་མན་གྱི་ག་དུས་ཡ་དེ་ཁན་མན་ཅིག་ཀིཌ་ནི་ག་ཡིན་དེ་ནས་ནས་འདྲ། ཅིག་སྐྱེས་པ་ག་ཡིན་དེ་ནས་འདྲ། ད་མཆིན་པ་ག་ཡིན་དེ་ནས་འདྲ། ག་ཅན་ཡིན་དེ་ནས་འདྲ། ཅིག་འུ་ཚོ་ཧ་ཆ་ཏུ་ནད་གཏོང་བོར་ཉེན་ཤོད་ཡིན། འུ་ཅིག་ཅིག་དེ་རྗེས་ཅིག་ནོས་རྗེས་ཅིག་ཆང་ཡིན་དེ་ནས་ནས་ཧ་ལམ་དེ་ཅིག་ཉུང་ཤས་ཡང་ཤས་དེ་ཉེན་ཤོད་ཡིན། མ་ནི་མ་གང་ཟེར་ན་ཅིག་ད་ན་ངག་པ་ག་སོ་ཁོ་ཅིག་ཧ་ནི་མ་ནི་ད་ཤེས་ནས་སྣང་དང་མི་ནུམ་ཤེས་ན་ཅིག་ལས་ཀ་མ་ཡོང་ཡ་པླང་དེ་ཆང་ཤེས་སུ་སྟོབས་ཆེ་རང་ཡོང་ཡ་ཆང་ཤེས་སུ་ནི་ཅིག་ལུས་པོ་ག་ཧ་ཆ་ཏུ་གནོད་སྐྱོན་བྱུང་ཉེན་ཡོད་ཤོད་ཡིན། ཅིག་ཡེ་སི་ཆང་ཤེས་དིང་བའི་ནང་ནས་ན་ཅིག་སྟོབས་ཆེ་ན་སྟོབས་ཆེ་ན་ཤེས་ཅིག་ནོབ་སྟེ། གི་ལ་སི་ཐི་དེ་ནོས་ནས་མཐོང་ན་ཅིག་སྣང་དང་མི་ནུམ་བོར་ཉེན་ཤོད་ཡིན། ཅིག་འུ་དེ་ནི་མི་ནུམ་ནི་ན་སྨན་ལོང་བ་ཡ་ནོད། མཆིན་པ་ག་ཡ་ནོད། ལུས་པོ་རྩ་ན་ཡ་ནོད། ཨ་ད་ཡུལ་ནི་ག་ན་ཚ་མང་ཤོས་སི་ནུ་ལ་ཡིན་ན་བླ་བེར་དུ་ཤོ། ལེ་མིན་བེར་དུ་ཤོ། ཨུ་ཀ་བེར་དུ་ཤོ། ཨུ་ཀ་སྐྱེས་པ་བེར་དུ་ཤོ། རྒྱབ་ཀྲང་དུ་ཤོ། གོད་མི་དུ་ཤོ་ཉོ་ཅི་ན་མ་གོད་ཀྲང་དུ་ཤོ་ཉོ་ཅི་ན་མང་ཤོས་སི་ཀ་རེ་སི་རོ་དུ་ཡིན་ན་ཆུ་ཁེ་མང་དྲ་སོ་ལོ་ཁེ་མང་དྲ་ཅི་ལུས་པོ་ཨ་ཡ་སི་ཀྲང་ཤོ་ཐུག་དུ་ཤོ་ཡིན་ན་ཨུད་པ་ན་བ་མོ་ཨ་ཡ་ལོ་དུ་ཉེ་ཤོད་ཡིན་ཡིན་ན་ཡུལ་དུ་ཡོན་ཏན་མགོན་པོ་སི་སི་སོང་ནོ་ཡིན་ན་ཨ་དང་སོ་ལོ་ནི་མི་དུ་མང་ཁ་མང་དྲ་སྟོན་དྲག་བསྟེན་དྲག་ཡིན་ན་ད་བསྟེན་མང་གཡོར་གཡོར་ཤེས་པའི་ཡིན་ན་ཅིག་ལུས་ཁུམ་དར་ཉེ་ད་ལུས་པོ་ནི་ཅིག་ཨུད་ན་མང་པོ་ཀུམ་ཅིག་དར་ཡ་ཅིག་ཨོ་ཡ་རའི་མ་ཉེ་ཅིག་ཁུ་བ་དེ་ཚོའི་ལུས་ཁུམ་དར་ས་ནི་ཅིག་ཙེ་ག་ཅིག་ཨ་དང་ལུས་པོ་ཨི་ནར་ཇི་ན་མང་པོ་ཅིག་མི་ནུ་ཤོ་ཡིན་བོར་ཉེ་ཨོ་ཡ་སུང་ཡོ་ནོ་བོར་ཉེ་ཤོད་ཡིན། ཅིག་སེ་ཅིག་ད་ཤ་ལེམ་གི་མང་ས་ས་པའི་ཅིག་ང་ཡོ་ཅིག་ནེག་སི་མན་ག་ཅིག་ནས་ནེག་སི་མན་ནི་ནེག་སི་ཧབ་ཏ་ག་ང་ཡོ་ཅིག་ཡོ་སི་ཤོད་ས་མོ་ནོ་ཡིན་ན་ད་ཚིག་ག་དེ་འདི་ཤེས་འུ་སུ་ན་འུ་ཚུགས་པ་རེ་ག་ནི་འདི་ཤེས་ས་མོ་ནོ་ཅིག་དོར་དུས་འུ་དེ་འདི་ཧིན་དེ་ཤེས་ཅིག་དྲ་རྒྱས་པོ་བཤད་ན་ཅིག་བཤད་ལང་ལང་ས་མོ་ཉེ་ཤོད་ཡིན་ཅིག་ད་སྟོབས་ཆེ་གསར་པ་དེ་ཤེས་དིང་ནས་ན་དེའུ་ཡག་མོ་ཡོད་ཅིག་འུ་དེ་ཡང་ཟེར་ན་ཅིག་ཨ་ནི་འདི་དེ་ཤེས་ནོ་མོ་ཉེ་ཤོད་ཡིན་ཅིག་སྟོབས་ཆེ་རྙིང་པ་ནི་གསར་པ། ཅིག་རྙིང་པ་ནི་གསར་པ་གསར་པ་ཤེས་དིང་ནས་ན་འུ་དེ་འདི་ཤེས་འུ་ཚུགས་ཅིག་རྙིང་པ་ཟེར་ཅིག་རང་ལུས་པོ་ག་ཨ་ནི་ནི་ཕན་ཐོགས་ཤེས་ནོ་མོ་ཁྲོ་ཆེ་ནོ་མོ་ཉེ་ཅིག་རྙིང་པ་གསར་པ་ཅིག་ཟེར་ཅིག་རང་ཕོ་བ་ག་ཡིན་དེ་ནས་ན་སྐྱེས་པ་ག་ཡིན་དེ་ནས་ཅིག་ཕན་མ་ཐོགས་ཤེས་ནོ་མོ་རང་ཤ་གནོད་ཆེ་ནོ་མོ་ཉེ་ཤོད་ཡིན་ཅིག་དམིགས་སི་པེ་ཤལ་ལི་ཨ་དང་གྲིན་ཅི་ལི་ཉེ་ད་སོ་ལོ་མོ་འུ་ཆ་ཡིན་ན་ཟེར་ཧ་ཆ་དུ་ལུས་པོ་ག་གནོད་དུ་མོ་ཉེ་ཤོད་ཡིན། གྲང་ཤི་ཉེ་ལ། གྲང་ཤི་ག་ཧ་ཆ་དུ་གནོད་དུ་མོ་ཉེ་ཤོད་ང་དང་ཡར་མར་སྟེང་ཤོང་མོ་ཤོ་ཉེ་ལ། ཅིག་སིང་ལ་ད་ཨོ་དེ་ཤོམ་ནང་ཡིན་དེ་ནས་ན་ཅིག་ཝའི་ཊི་ཊི་ཤར་རོ་ཤོ་ཉེ་ལ་ཧ་ཆ་དུ་གནོད་དུ་མོ་ཉེ་ཤོད་ཡིན། འུ་ཙ་ཅིག་ཧ་ལམ་དེ་ཉུང་ཤས་ཡང་ཤེས་དེ་ཅིག་ད་ཅང་ཨ་དང་ཨ་ག་ཡིན་དེ་ནས་ན་ཅིག་ད་ཡུལ་པ་ནང་ཡིན་ད་ཅིག་ས་དེར་བ་སུ་ཡིན་ན་འུ་དང་ཧ་ལམ་དེ་ཅིག་ཉུང་ཤས་ཡང་ཤེས་དེ་ཉེ་ཤོད་ཡིན། བཀྲ་ཤིས་བདེ་ལེགས། ཞུ་བ་ཧབ་ཏོ་ཅེ་ཞེས།